བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་21དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་པ་17རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དུ་དབུ་མ་400པའི་བགྲོ་གླེང་ཐོག་ལ་དབུ་བཞུགས་དང་། དད་ལྡན་མང་ཚོགས་ལ་རྗེ་ཚེ་འཛིན་མའི་ཚེ་དབང་བཀའ་དྲིན་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་Tibet Policy and Support Act་2019ཞེས་པ་གཏན་འབེབས་ཡོང་ཆེད་དུ། ཨ་རིའི་ནང་གི་བོད་མི་ཡོངས་ནས་ཁུལ་དེའི་གནད་ཡོད་མི་སྣ་ཚོ་ལ་བོད་དོན་ཞུ་གཏུག་གང་མང་གནང་རོགས་ཅེས་འབོད་སྐུལ་གནང་སོང་། ལི་ཐུ་ཝེ་ནི་ཡ་གྲོས་ཚོགས་འཐུས་མི་30ནས་ཞི་ཅིན་ཕིང་ལ་བོད་དང་ཡུ་གུར། ཡེ་ཤུ། ཧྥ་ལུང་གོང་བཅས་ཀྱི་ཐོག་ལ་སྡུག་སྦྱོང་གཏོང་བཞིན་པའི་ཐད་ཞུ་སྙན་ཞིག་ཕུལ་འདུག། རྒྱ་ནག་གཞུང་ལ་ཁེ་ན་ཌས་བསྟུན་མཁས་ཆེ་དྲགས་པའི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། སྲི་ཞུའི་ལས་བྱེད་གསར་འདེམས་ཚོ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྦྱོང་བརྡར་ཞིག་འགོ་འཛུགས་གནང་འདུག། དེ་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དུ་འཕགས་པ་ལྷས་མཛད་པའི་དབུ་མ་400པའི་མཁས་པའི་བགྲོ་གླེང་ཐོག་ལ་དབུ་བཞུགས་ཀྱིས་བཀའ་སློབ་འདི་ལྟར་སྩལ་སོང་། ཁྱེད་རང་ཚོ་དེ་ད་གང་ལྟར་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་རིམ་བཞིན་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་སེམས་ཅན་འདུན་མ་ལས་ནི་ད་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་འདི་གསུངས་པ་རེད། ད་ང་ཚོ་དེའི་རྗེས་འཇུག་རེད། ང་རང་ཚོ་ད་ག་ནང་བཞིན་ཅིག་བྱེད་ཐུབ་ཡ་ཅིག་འདི་བསམ་བློ་བཏང་དགོས་རེད། འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་མཆོག་གིས་བགྲོ་གླེང་སྐོར་ལ་ངོ་སྤྲོད་གནང་གསལ། ད་རིང་ང་ཚོ་གི་གཏམ་བཤད་གནང་མཁན་དང་དྲི་བ་དྲི་མཁན་དགེ་བཤེས་མ་རེད། འོག་གི་སློབ་གཉེར་བའི་ནང་ནས་ད་ཏོག་ཙམ་སློབ་གཉེར་བ་དྲག་ག་དྲག་ག་དེ་ཚོ་ཁོ་རང་ཚོ་འདེམས་སྒྲུག་བྱས་ནས། ཨ་ནི་དེ་ཡིན་དུས་འདི་ནང་ལས་ང་ཚོ་གི་400པ་གི་བགྲོ་གླེང་འདུ་ཚུགས་རེད། 400པའི་བགྲོ་གླེང་དེ་ནང་ལོགས་ལ་ཨ་ནི་ལེའུ་16ཡོད་རེད། 400པའི་བགྲོ་གླེང་ལེའུ་16ཡོད་པའི་ནང་ནས། དེ་རིང་ད་ལྟ་ཞོགས་ཀས་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ལེའུ་བཞི་ང་ཚོ་ཚར་རེད། འདི་གི་གཙོ་སྐྱོང་གནང་མཁན་དེ་རྒན་ཡེ་ཤེས་ཐབས་མཁས་ལགས་རེད། རྒན་ཡེ་ཤེས་ཐབས་མཁས་ལགས་གྲྭ་ཚང་བློ་གསལ་གླིང་གི་ཨ་ནི་མཁས་པ་ཡིན་པ་མ་ཟད་མཚན་ཐོ་དེ་གཉིས་པ་ཚོ་ཆགས་བསྡད་ཡོད་རེད། མཚན་ཐོ་དང་དགུང་ལོ་བགྲེས་མཚན་ཐོ་དང་པོ་དེ་ཨ་ནི་མཚན་ཐོ་དང་པོ་ད་ལྟ་བཞུགས་ཡོད་རེད་དེ་ང་ཚོ་བགྲོ་གླེང་གི་གཙོ་སྐྱོང་གནང་ཐུབ་ཀྱི་ཡོད་མ་རེད། གང་ལབ་ན་ཁོ་རང་དགུང་ལོ་101རེད། ད་རྒན་དགུང་ལོ་91རེད་དེ་ཡིན་ན་ཡང་ད་རིང་གཙོ་སྐྱོང་གནང་ཡ་དང་ཆེད་དུ་མངགས་ནས་ང་ཚོ་གི་ཨ་རི་ནས་ད་ལྟ་ཝཱ་ར་ཎ་སི་ལ་ཕེབས་མ་ཕེབས་གོང་ནས་ཚུར་ངེས་པར་དུ་ཕེབས་རོགས་གྱིས་ཟེར་ནས་ང་ཚོ་ཆེད་དུ་མངགས་ནས་དེ་གདན་འདྲེན་ཞུས་ནས་དེ་རེད། ཉིན་གུང་རྒྱབ་ཀྱི་གཙོ་སྐྱོང་དེ་གྲྭ་ཚང་བློ་གསལ་གླིང་གི་བླ་མའི་ནང་ལོགས་སྤྲུལ་སྐུའི་ནང་ལོགས་ལ་མཐོ་ཤོས་དེ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་ཆགས་བསྡད་ཡོད་རེད། སྐྱབས་རྗེ་གླིང་རིན་པོ་ཆེ་དེ་ང་ཚོའི་ཉིན་གུང་རྒྱབ་ཀྱི་ནི་གཙོ་སྐྱོང་དེ་ཆགས་བསྡད་ཡོད་རེད། ཨ་ནི་དབུ་བཞུགས་དེ་སྐྱབས་མགོན་རིན་པོ་ཆེ་ཉིན་གུང་རྒྱབ་ལ་ཆིབས་བསྒྱུར་གནང་གི་ཡོད་མ་རེད། དེ་ཡིན་དུས་གྲྭ་ཚང་གི་ནང་ལོགས་ལ་ད་ང་ཚོ་གི་ད་ཨ་ནི་ཉེ་བའི་རི་དྭགས། རི་བོ་དགེ་ལྡན་པའི་ཉེ་བའི་རི་དྭགས་ཟེར་དུས་ག་ལ་མ་འོངས་པ་འདི་ཁྲི་ལ་དགའ་ལྡན་ཁྲི་ལ་ཕེབས་མཁན་དེ་ལ་ཉེ་བའི་རི་དྭགས་ཞུ་གི་རེད། ཉེ་བའི་རི་དྭགས་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་ཨ་ནི་གྲྭ་ཚང་བློ་གསལ་གླིང་གི་ཨ་ནི་མཁས་པའི་དབང་པོ་ཆེ་རེད། ཨ་ནི་ཁོང་དེ་རིང་ང་ཚོ་ཚོགས་མགོན་དུ་གདན་འདྲེན་ཞུས་ནས་ཨ་ནི་ཉིན་གུང་རྒྱབ་ཀྱི་ཨ་ནི་གཙོ་སྐྱོང་དེ་ཨ་ནི་ཁོང་གི་ནང་ནས་ཁོང་ཉིན་གུང་རྒྱབ་ལ་ང་ཚོ་གི་སྤྱི་བཏང་ང་ཚོ་གི་བགྲོ་གླེང་གི་དུས་ཚོད་དེ་ཁ་སང་སྔོན་མ་ང་ཚོ་ད་ཟླ་བ་4་ཕལ་ཆེར་ཟླ་བ་7ཙམ་སྔོན་ལ་ང་ཚོ་དེ་གོ་སྒྲིག་དེ་བྱས་ཡོད་རེད། དེ་ཡིན་དུས་ཏ་རིག་18དང་19གཉིས་བཟོས་ཡོད་རེད་དེ་ད་རིང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་དང་སྦྲགས་ནས་ཁ་སང་ང་ཡ་གི་རྡ་རམ་ས་ལ་བཅར་ནས་ཨོ་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ཡིན་དུས་ང་ཚོ་བགྲོ་གླེང་དེ་ལ་ཚོགས་མགོན་དེ་ཕེབས་རོགས་བྱེད་ཟེར་དུས་ཡིན་ན་ཡིན་བཅར་གྱི་ཡིན་ཟེར་དེ་འདྲ་བཀའ་གནང་རེད། དེ་འདྲ་ཡིན་དུས་ད་ལ་ང་ཚོ་གི་བགྲོ་གླེང་དེ་ད་རིང་ཉི་མ་གཅིག་ནང་ལ་ཚར་བ་བྱས་ནས་ཉི་མ་གཉིས་ཀྱི་བརྗོད་གཞི་དེ་ཉི་མ་གཅིག་ནང་ལ་ཚར་བ་བྱས། གང་ཡིན་ལབ་ན་སང་ཉིན་ང་ཚོ་རྩོད་རྒྱུགས་ཆགས་བསྡད་ཡོད་རེད་དེ། གནང་བཤད་དུས་བ་ལ་མཛད་རིམ་མང་པོ་ཆགས་ཡོང་དུས་ཨ་ནི་ང་ཚོ་གི་འདི་དབུ་མ་400པའི་བགྲོ་གླེང་དེ་དང་པོའི་འཆར་གཞི་བྱས་ན་ཉི་མ་གཉིས་རེད་དེ། ད་དེ་རིང་ཉི་མ་གཅིག་ནང་ལ་བྱས། ཞོགས་ཀས་ལེའུ་བཞི་དེ་གྲུབ་རེད། ཉིན་གུང་རྒྱབ་ལ་ལེའུ་ལྔ་པ་མན་ཆད་ནས་ལེའུ་16བར་དུ་ཟེར་དུས་ལེའུ་12ཡོད་རེད་ཉིན་གུང་རྒྱབ་ལ། ཉིན་གུང་རྒྱབ་ཀྱི་གཙོ་སྐྱོང་དེ་སྐྱབས་རྗེ་གླིང་རིན་པོ་ཆེ་གནང་ཡ་དང་ཨ་ནི་ཡ་གི་ཚོགས་མགོན་དུ་ཕེབས་ཡ་དེ་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་ཕེབས་ནས་ཨ་ནི་དགེ་འདུན་པ་ཚང་མ་དང་ད་ཕྱི་རྒྱལ་ནས་ཡོད་མཁན་སུ་ཡིན་ན་ཨ་ནི་ཕེབས་རོགས་བྱེད་ཟེར་ཞུས་ཡོད། དབུ་མ་400པའི་ཐོག་ལ་མཁས་པའི་བགྲོ་གླེང་དེ་བཞིན་དེ་རིང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་བརྒྱུད་སྐད་ཡིག་མི་འདྲ་བ་ཁག་དྲུག་གི་ཐོག་ལ་ཐད་ཀར་རྒྱང་སྲིང་གནང་གི་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་རྗེ་ཚེ་འཛིན་མའི་ཚེ་དབང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་སྒྲུབ་ངོ་མ་དེ་སེམས་ཞི་ཞིང་དུལ་བ་ཞིག་ཡོང་བ་བྱ་རྒྱུ་དེ་ཡིན་པ་དང་། སེམས་ལྷོད་ལྷོད་ཡོད་པ་ཡིན་ན་ལུས་ཀྱང་བདེ་བ་ཡོང་རྒྱུ་ཡིན་པ། དེ་ནང་བཞིན་སེམས་བཟང་པོ་བྱ་རྒྱུ་དང་སྟོང་ཉིད་ཀྱི་ལྟ་བ་ གལ་གནད་སྐོར་ལ་འདི་ལྟར་བཀའ་སློབ་སྩལ་སོང་། ད་གང་ལྟར་ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་རེད། སེམས་ལྷོད་ལྷོད་བྱུང་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཆ་སྙོམས། ལུས་ཀྱི་འབྱུང་བ་དེ་ཆ་སྙོམས་ཡོང་དུས་ཙ་ནས་ཨེ་ནི་ཁོ་གང་ལྟར་ལུས་ཀྱི་ཟུངས་དེ་ཡར་གསོས་བྱས་ཚེ་རིང་པོ་སྡོད་ཡག་ཡོང་གི་རེད། སེམས་ལ་དཔེ་ཆགས་སྡང་སྐྱེས་བྱས་བསྡད་ནས་ཨེ་ནི་ཚེ་སྒྲུབ་དང་ཚེ་གཟུངས་དཔེ་དུང་ཕྱུར་མང་པོ་བསགས་པ་ཡིན་ནའི་ཞེ་དྲག་ཕན་ཐོགས་ཡོད་མ་རེད། ཤེས་སོང་ང་། ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་བྱང་ཆུབ་ཀྱི་སེམས། རྒྱུ་མཚན་ལྡན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ལ་ཡ་སྟོང་ཉིད་ལྟ་བ་དགོས་རེད། འོ་ད་དེ་གཉིས་པོ་དེ། ང་རའི་ཉམས་མྱོང་བརྩིས་པ་ཡིན་ནའི། ཉམས་མྱོང་ཞེ་པོ་ད་ཡོད་མ་རེད། དེ་ཡིན་ནའི་ག་ལ་གང་འཚམ་གྱི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ། སྟོང་ཉིད་ལྟ་བ་སྒོམ་ད། འོ་ད་ཚེ་སྒྲུབ་ངོ་མ་རེད། དེ་དང་མཉམ་དུ་བོད་མི་རྒན་གཞོན་རྣམས་ལ་བཀའ་སློབ་སྩལ་དོན། ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་ཡང་ད་གལ་བྱུང་མ་སོང་ཟེར་ཡ་བསམ་བློ་བཏང་དགོས་མ་གཏོང་ཨ། བྱས་ཙང་ཀ་ཉི་མ་གཅིག་ཡིན་ནའི་ད་ངས་བཤད་མ་ཐག་པ་ད་འཆད་པར་འགྱུར་བའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་གྲས་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་ཐོག་ནས་ཨེ་ནི་ང་རང་ཚོ་བོད་གངས་ཅན་པ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲ་ཡིན་དུས་ཨེ་ནི་མ་ཎི་ཡག་པོ་བགྲངས་དང་། དེ་ཨེ་ནི་ཚེ་མཇུག་དེ་ཡང་དཔེ་དངོས་གནས་ད་མི་ཚེ་འདིའི་བྱ་བ་ཕལ་ཆེར་ཟིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བསམ་བློ་ད་དཔེ་ནུས་པ་རུ་ཡོད་ཚད་དེ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་བགྲང་བྱེད་ཀྱི་ཡིན་ན། ཁྱེད་རང་ཚོ་ཚེ་ལྷག་དཔེ་ཟླ་བ་གཅིག་གཉིས་ཤིག་ལས་མེད་ནས་ཁོ་ཚེ་ལྷག་དོན་དང་ལྡན་པ་ཡོང་གི་རེད། ཤེས་སོང་ཨ། ཨོ། ཙ་བློ་བདེ་པོ་བྱས། བགྲེས་སོང་ཚོ་ཡིན་ནའི་ཐུགས་བདེ་པོ་བྱས་བཞུགས་ཨ། ཨེ་ནི། མི་ཚེ་འདི་ལ་ང་ཚོ་ད་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན། ད་བོད་པ་དང་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་འདི་ཡི་འདི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཐམ་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་བློ་བདེ་བོ་བྱས། ཨོ་འདུག་སེ་སྡོད་ཨ། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཆ་བཞག་ནས་ད། ཞིག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ཨེ་ནི་དངོས་སུ་བོད་གངས་ཅན་ལྗོངས་ལ་སྐྱེས་པ་མེད་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་རིགས་པ་དང་ལྡན་པ་དེ་འདྲ་དེ་ལ་ཡ་ཨེ་ནི་ཁྱེད་རང་ཚོས་དོ་སྣང་ཅིག་སླེབས། དེ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སེམས་ཐག་ཉེ་པོ་བྱེད་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ལུས་འདི་དངོས་སུ་སྐྱེས་པ་མེད་ན་ཡང་གང་ལྟར་བསམ་བློ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་པའི་གདུལ་ཞིང་གི་རིག་གཞུང་ཐུན་མོང་མ་ཡིན་པ་ལ་ཁྱེད་རང་ཚོ་བག་ཆགས་བཞག་ཅིག་ཡོད་པ་ཡིན་དུས། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། ང་ནམ་རྒྱུན་འདི་ཟེར་གྱི་ཡོད། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཞིག་ཡིན། འདི་ཕལ་ཆེར་ང་ཡིད་ཆེས་ཡོད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོའི་ལག་པ་ནས་མགྲོན་གཉེར་གྱིས་ཁྱེད་རང་ཚོའི་ལག་པ་ནས་བཟུང་ནས་འཕགས་པ་སྤྱན་རས་གཟིགས་ལ་ངས་རྩིས་སྤྲད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ཐེངས་འདིར་གསུང་ཆོས་ཞུ་བར་ཨུ་རུ་སུ་དང་སྤེན། སོག་པོ། རྒྱ་ནག་ཧོང་ཀོང་། འབྲུག་ཉི་ཧོང་དང་ཨ་རི་སོགས་ཕྱི་རྒྱལ་རྒྱལ་ཁབ་ཁག་བརྒྱད་ནས་དད་ལྡན་པ་13000ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག་མཛད་འཆར་ལྟར་ན་ཕྱི་ཚེས་20ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྷ་རྗེ་རུ་རྗེ་ཙོང་ཁ་པའི་རྗེས་དྲན་དུ་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཆེན་མོར་དབུ་བཞུགས་མཛད་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་Tibet Policy and Support Act་2019ཞེས་པ་གཏན་འབེབས་ཡོང་ཆེད་དུ། ཨ་རིར་རྟེན་གཞི་བྱས་པའི་བོད་མི་ཡོངས་ནས་ད་ལྟ་དགུན་དུས་ཀྱི་གུང་གསེང་རིང་གྲོས་ཚོགས་འཐུས་མི་ཁོང་རྣམ་པ་རང་ཉིད་ཀྱི་ཁྱིམ་དུ་གནས་པའི་དུས་སྐབས་འདིར་ཨ་རིའི་དཔོན་རིགས་དང་གྲོས་ཚོགས་འཐུས་མི་དེ་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་མི་ཡོངས་ལ་བོད་དོན་ཞུ་གཏུག་གང་མང་གནང་རོགས་ཅེས་འབོད་སྐུལ་གནང་ཡོད་པ་རེད། འདི་ལོ་སྤྱི་ཟླ་9་པའི་ཚེས་པ་24་ཉིན་ཨ་རིའི་མང་གཙོ་དང་སྤྱི་མཐུན་ཚོགས་པ་བཅས་ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་གོང་མའི་རྒྱ་ནག་ལས་དོན་ཚན་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་ལགས་དང་གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་ལགས་ཀྱིས་བོད་ནང་གི་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། ཁོར་ཡུག་བཅས་ཀྱི་དཀའ་ངལ་འཕྲད་བཞིན་པའི་ཐོག་ལ་གདོང་ལེན་བྱ་རྒྱུའི་ཆེད་དུ། བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་Tibet Policy and Support Act་2019་ཞེས་པའི་ཁྲིམས་འཆར་གསར་པ་དེ་བཏོན་གནང་ཡོད་པ་རེད། ཁྲིམས་འཆར་དེ་ལ་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཚོགས་འཐུས་མི་སྐུ་ཞབས་བེན་ཀར་ཏིན་ལགས་དང་གྲོས་ཚོགས་འཐུས་མི་ལིན་སེ་གྷ་ར་ཧམ་ལགས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའེན་ཕའིན་སི་ཊན་ལགས། གྲོས་ཚོགས་འཐུས་མི་ཊོམ་ཀོ་ཊོན་ལགས། སྐུ་ཞབས་ཨེཌ་མར་ཁེ་ལགས་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་ལགས། སྐུ་ཞབས་ཊོམ་སུའོ་ཛོ་ལགས་དང་སྐུ་ཞབས་མརཀ་མེ་ཌོ་སི་ལགས་བཅས་ཀྱིས་རྒྱབ་སྐྱོར་གནང་ཡོད་པ་རེད། ཁྲིམས་འཆར་དེའི་ནང་དོན་གཙོ་བོ་ཁག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་ལ་ཨ་རིའི་གཞུང་གི་སྲིད་བྱུས་ལངས་ཕྱོགས་གཏན་འབེབས་དགོས་པའི་སྐོར་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ལ་ངོས་འཛིན་ཞུ་དགོས་པ། བོད་མིའི་སྒྲིག་འཛུགས་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་ངོས་ལེན་ཞུ་དགོས་པ། མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་ནང་བཞིན་གཞུང་འབྲེལ་འབྲེལ་ལམ་འཛུགས་ཐབས་བཅས་ཡིན་པ་རེད། ལི་ཐུ་ཝེ་ནི་ཡ་གྲོས་ཚོགས་འཐུས་མི་མི་གྲངས་30་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་དང་ཡུ་གུར་སོགས་གྲངས་ཉུང་མི་རིགས་དང་ཧྥ་ལུང་གོང་དང་ཡེ་ཤུ་ཆོས་ལུགས་རྗེས་འབྲང་པ་བཅས་ཀྱི་ཐོག་ལ་དྲག་གནོན་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུ་སྙན་ཞིག་ཕུལ་འདུག། སྤྱི་ཟླ་12་པའི་ཚེས་པ་10་འཁོད་པའི་ཞུ་སྙན་ནང་དུ་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་བོད་མིའི་སྟེང་རྒྱུན་མ་ཆད་པར་སྡུག་སྦྱོང་མནར་གཅོད་གཏོང་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་མ་བྱས་པར་སྐྱོན་བརྗོད་དྲག་པོ་གནང་འདུག། གཞན་ཡང་རྒྱ་ནག་དམར་ཤོག་ཚོགས་པས་གོང་ཞུས་གྲངས་ཉུང་མི་རིགས་རྣམས་ཀྱི་ཆོས་དང་རིག་གཞུང་དེ་བཙན་དབང་གི་ཐོག་ནས་གུང་ཁྲན་ལམ་ལུགས་ཐོག་ལ་ཁྲིད་ཐབས་བྱེད་བཞིན་པ་དེར་ཧ་ཅང་གི་སེམས་འཚབ་ཆེན་པོ་ཡོད་པ་གསུངས་འདུག། བྱེད་སྟངས་དེ་ནི་ཆོས་དད་རང་དབང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་པ་ཡང་གསུངས་ཡོད་པ་རེད། ཞུ་སྙན་དེ་བཞིན་གཙོ་བོ་གྲོས་ཚོགས་འཐུས་མི་སྐུ་ཞབས་མན་ཏཱས་ཨ་ཌོ་མེ་ནཱས་མཆོག་གིས་ཐུགས་འགན་བཞེས་པའི་ཐོག་ནས་བཏང་གནང་བ་དང་། ཁོང་འདི་ལོ་སྤྱི་ཟླ་5་པའི་ནང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་གནང་བའི་སྐབས་སུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་མཇལ་འཕྲད་གནང་མྱོང་འདུག། ཁེ་ན་ཌའི་གྲོས་ཚོགས་སུ་ཕྱོགས་འགལ་ཚོགས་པའི་ཚོགས་མི་སྐུ་ཞབས་གྷར་ནེཊ་ཇི་ནིས་མཆོག་གིས། ཁེ་ན་ཌའི་གཞུང་འཛིན་ཚོགས་པས་རྒྱ་ནག་གཞུང་ལ་ཧ་ཅང་བསྟུན་མཁས་ཆེ་དྲགས་པ་དེར་སྐྱོན་བརྗོད་ཤུགས་ཆེ་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་10་ཉིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇི་ནིས་ལགས་ཀྱིས་གྲོས་ཚོགས་ནང་ད་ལྟའི་ཁེ་ན་ཌའི་གཞུང་གིས་རྒྱ་ནག་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེ་ལ་སྐྱོན་བརྗོད་དང་སྦྲགས། དམིགས་བསལ་ཚོགས་ཆུང་ཞིག་ཟུར་འཛུགས་ཀྱིས་ཁེ་ན་ཌ་དང་རྒྱ་ནག་གཉིས་དབར་གྱི་འབྲེལ་ལམ་དེ་ལ་ཞིབ་འཇུག་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་འདུག། མུ་མཐུད་སྐུ་ཞབས་ཇི་ནིས་མཆོག་གིས་ཁེ་ན་ཌའི་གཞུང་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་སྐད་ཤུགས་ཆེ་ཙམ་བསྐྱོན་ཐུབ་རྒྱུ་ཡིན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་གནོན་ཤུགས་འགོག་ཐབས་སུ་གདོང་ལེན་གནང་དགོས་པའི་འབོད་སྐུལ་ཡང་གནང་འདུག། དེང་སྐབས་རྒྱ་ནག་གཞུང་གིས་སོ་ལྟའི་པར་ཆས་དང་རིག་གསར་འཕྲུལ་ཆས་ལ་བརྟེན་ནས་འགྲོ་བ་མིའི་གཞི་རྩའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པ་ཡང་གསུངས་ཡོད་པ་རེད། ཕྱོགས་མཚུངས་ཁོང་གིས་བོད་དང་ཤིན་ཅང་། ཧོང་ཀོང་བཅས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་གནས་སྟངས་ལ་དམིགས་བསལ་ཚོགས་ཆུང་ནས་ཞིབ་འཇུག་དགོས་པ་དང་། ལྷག་པར་དུ་བོད་ནང་ཡུན་རིང་ནས་ཆོས་དང་རིག་གཞུང་། སྐད་ཡིག་དམ་དྲག་གི་ལམ་ནས་བོད་མི་ཚོ་ལ་གཉའ་གནོན་བཤུ་གཞོག་བྱེད་བཞིན་པ་མ་ཟད། ཉེ་བའི་དུས་ནས་རྒྱ་ནག་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་ལ་ཐེ་བྱུས་དང་བདག་དབང་བསྒྱུར་ཐོབ་བྱེད་བཞིན་པ་དེ་ལ་སྐྱོན་བརྗོད་བྱས་འདུག། ད་ག་ནང་བཞིན་བོད་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་ཞིག་རྒྱ་ནག་གཞུང་ནས་གར་སོང་ཆ་མེད་དུ་བཏང་ནས་པཎ་ཆེན་གྱི་ཡང་སྲིད་དངོས་འབྲེལ་མ་ཡིན་པ་ཞིག་བསྐོ་འཛུགས་བྱས་ཡོད་པ་དེ་ནི་རྒྱ་ནག་གཞུང་གི་ཆོས་དད་རང་དབང་རྡོག་རོལ་ཤུགས་ཆེ་བཏང་བ་ཞིག་ཆགས་ཡོད་པ་གསུངས་འདུག། Serious violations of religious freedom that we see in Tibet. ཁ་སང་ཕྱི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་སྲི་ཞུའི་ལས་བྱེད་གསར་འདེམས་རྣམས་ལ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བདུན་ཕྲག་གཉིས་ཀྱི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། སྲི་ཞུ་ལས་བྱེད་གསར་པ་འདིའི་ཁོངས་ནས་གནས་རིམ་གཞོན་དྲུང་ནས་སྡེ་ཚན་འགན་འཛིན་བར་དུ་གཞོན་སྐྱེས་ལས་བྱེད་ཕོ་མོ་གྲངས་23་ཡོད་པ་རེད། ཁ་སང་ཟབ་སྦྱོང་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཆེད་ཕེབས་གནང་འདུག། བདུན་ཕྲག་གཉིས་ཀྱི་ཟབ་སྦྱོང་འདིའི་ནང་གཙོ་བོ་མི་སྣ་མཇལ་འཕྲད་དང་བཀའ་མོལ་གནང་བའི་སྐབས་སུ་ལུས་ངག་གཉིས་ཀྱི་རྣམ་འགྱུར་སྟོན་ཕྱོགས། བརྡ་འཕྲིན་འཕྲུལ་རིག་བཀོལ་སྤྱོད། དུས་ཚོད་ཚད་འཛིན་བྱ་ཕྱོགས། སྐད་བརྡ་རིག་པའི་རྣམ་དཔྱོད། དཀའ་སེལ་ཐབས་ལམ་འཚོལ་སྒྲུབ། ད་ག་ནང་བཞིན་ཚོགས་འདུ་དང་དུས་ཆེན་གོ་སྒྲིག་གནང་ཕྱོགས་དང་མཉམ་རུབ་ཀྱི་འགན་འཁུར་གནང་ཕྱོགས་སོགས་ཀྱི་ཐོག་ལ་སྦྱོང་བརྡར་གནང་བཞིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཞུས་ཚར་བ་ཡིན། ང་ཚོས་ཉིན་ལྟར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཚང་མ་གཤམ་གྱི་དྲ་རྒྱའི་སྟེང་ལ་བཞག་ཡོད་པས་དེ་དོན་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།